the Dalai Lama! Long live Dalai Lama! China out of Tibet now! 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 China lies Tibet! ཚང་མ་ལོ་ལ་ཁམས་བཟང་ཞུ་ཡ་ཡིན། དེ་རིང་དཔའ་བོ་བློ་དགའ་རང་བཙན་གྱི་49ཚང་པའི་གི་དུས་ཚོད་དེ་ཉི་མ་དེ་ཆགས་བསྡད་ཡོད་རེད། དེ་རིང་ང་ཚོའི་དེ་བོད་པ་མང་པོ་ཅིག་འཛོམས་ནས་ང་ཚོའི་སེམས་ཤུགས་དེ་ང་ཚོའི་སོ་སོ་གི་སོ་སོར་སྤྲད་དགོས་ཡ་རེད་འདུག་གང་ཡིན་ཟེར་ན་དེ་རིང་ང་ཚོའི་གསར་འགོད་བཀོད་མཁན་SBS མ་གཏོགས་མི་འདུག་ང་ཚོའི་སོ་སོ་གི་སོ་སོ་ལ་སེམས་ཤུགས་སྤྲད་ནས་ཡར་ལངས་དགོས་ཡ་རེད་ཤག་དེའི་ནང་ལོགས་ལས་ང་རང་དམིགས་བསལ་དུ་དེ་བུད་མེད་ཁ་ཤས་ཅིག་སྐྲག་སྐྲག་སོང་། འོ་དེ་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོའི་བོད་མི་ས་ཡ་དྲུག་གི་ནང་ལོགས་ལས་སོ་སོ་ཁུར་མྱངས་ལས་དཔག་པའི་གི་སོ་སོ་གི་ཨ་ནི་དེ་རེ་རེ་ལས་འགུལ་སྤེལ་དགོས་ཡ་དཔེ་གལ་ཆེ་པོ་རེད་ཤག་བྱས་ཙང་བུད་མེད་ཅིག་སོ་སོ་སྐྲག་སྐྲག་པ་དེ་བློས་བཏང་ཆེན་པོ་ཅིག་ཡིན་པ་ཡིན་ཙང་ངས་ཁོང་ཚོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་བློ་བཟང་ལུང་རྟོགས་ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡིན། དེ་ནས་དེ་རིང་ང་ཚོ་འདི་ལ་ཨ་ནི་ཨོ་སི་ཀྲི་ལི་ཡ་གི་ཕྱོགས་མང་པོ་ཅིག་ནས་ད་ང་རང་འདྲ་བོ་ཅིག་ན་ཨ་ནི་ནིའུ་ཁ་སིལ་གི་ད་ནང་ཞོགས་ཀའི་མོ་ཊ་ད་ནི་ཆུ་ཚོད་10འདི་ལ་ཡོང་ཡིན། འདི་ལ་ཨ་ནི་བོད་རིགས་ཚོགས་པ་ཁག་མང་པོ་ཅིག་འདི་ལ་འཛོམས་ནས་ད་དེ་རིང་ང་ཚོ་འདི་ལ་ཨ་ནི་དོན་དག་གལ་ཆེ་ཤོས་དེ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་ད་ལྟ་ཁོའི་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ནས་ད་ཞག་49ཚང་ཡ་གི་འདི་ལ་ཨ་ནི་དམ་པ་ཁོང་གི་རྗེས་དྲན་བྱེད་ཡ་དང་། ཨ་ནི་གཉིས་པ་དེ་ལ་ད་ང་ཚོ་གི་རྒྱ་ནག་དམར་པོ་གཞུང་གིས་ད་ལྟ་བར་དུ་ང་ཚོ་བོད་ནང་ལ་དྲག་གནོན་བྱས་དང་བྱེད་བཞིན་པ་འདི་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་དམིགས་བསལ་གྱི་ད་ཉེ་ཆར་རང་རྒྱ་ནག་གཞུང་གིས་ད་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཨ་ནི་སྲིད་ཇུས་ཟེར་ཡ་དེ་འདྲའི་གི་སྲིད་ཇུས་ངན་པ་ཞིག་བཏང་ནས་ང་ཚོ་བོད་མི་རིགས་ཨ་ནི་རྩ་མེད་བཏང་ཡ་གི་སྲིད་ཇུས་དེ་འདྲ་ཞིག་བྱས་པ་འདི་སྒང་ལ་ཨ་ནི་ང་ཚོ་གི་དེ་ལ་ངོ་རྒོལ་བྱེད་ཡ་ད་དེ་རིང་ལས་འགུལ་གལ་ཆེ་ཤོས་དེ་འདྲ་ཞིག་རེད། ཨ་ནི་དེ་གཅིག་དེ་ང་ཚོ་དེ་རིང་ད་ང་རང་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པའི་ཆ་ནས་ལས་འགུལ་འདི་གོ་སྒྲིག་བྱེད་ཡ་དང་དེའི་རྗེས་ལ་ཡང་ང་ཚོ་ཨོ་སི་ཀྲི་ལི་ཡ་གི་ཕྱི་སྲིད་ལས་ཁུངས་ལ་འགྲོ་ནས་ད་ང་ཚོ་གི་བོད་ཀྱི་ཨ་ནི་བདེ་སྡུག་བྱེད་ཡ་དང་དེ་འདྲའི་གི་ད་དེ་རིང་ལས་འགུལ་རབ་དང་རིམ་པ་མང་པོ་ཅིག་ཨ་ནི་གོ་སྒྲིག་བྱས་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་དེ་རིང་འདི་ལ་ནི་ང་ཚོ་བུད་མེད་50ལྷག་ཅིག་གིས་ནི་ད་ལྟ་དབུ་སྐྲ་བཞར་ནས་ར་ཨ་ནི་སྤྱི་བཏང་རང་བཙན་བློ་དགའ་ལགས་ལ་མྱ་ངན་གུས་འདུད་ཞུ་ཡ་དང་ཨ་ནི་ང་ཚོ་བོད་ནང་གི་མི་170ལྷག་ཅིག་གིས་ནི་རང་ལུས་མེར་སྲེག་བཏང་ཡ་དེ་ཚོ་གི་རྗེས་སུ་དྲན་ཡ་དེ་ཚོ་ང་ཚོ་ནི་དེ་བཞིན་དང་དབུ་སྐྲ་བཞར་གྱི་ལས་འགུལ་ཅིག་སྤེལ་ཡོད་རེད། དེ་ལ་ང་རང་ནི་ད་ཡང་ཅིག་སོ་སོ་གི་རྒྱལ་ཡོངས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་ད་སོ་སོ་གི་འགོ་ཁྲིད་ཅིག་ཡིན་ཆ་ནས་དེ་ཡང་ནི་སོ་སོ་དང་པོ་ཁོ་རང་ནི་སྐྲ་གཏུབ་ཡ་གི་དེ་འདྲའི་ལས་འགུལ་ནང་མཉམ་ཞུགས་བྱས་ཡིན་ཟེར་ཡིན། Wake up, wake up! Wake up, wake up! Wake up, wake up! Lobga died for free Tibet! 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 Justice for Lobga! Tibetan dies! China lies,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  Tibetan dies! Wake up, wake up! United Nations! China out of Tibet! China out of Tibet now! ཨོ་སི་ཀྲི་ལི་ཡ་ཁྱོན་ཡོངས་ནས་མི་300ལྷག་ཅིག་འཛོམས་ནས་ཨ་ནི་བློ་དགའ་རང་བཙན་གྱི་བྱེད་སྒོ་ལ་ཨ་ནི་ང་ཚོས་ཁོ་རང་ལ་གུས་འདུད་དང་མྱ་ངན་མཚོན་བྱེད་ཀྱི་ཆེད་དུ་ང་ཚོ་མི་མང་པོ་ཅིག་གིས་སྐྲ་ཐག་འདི་བྱེད་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་རྒྱ་ནག་གིས་ད་ལྟ་མི་རིགས་འཆམ་མཐུན་དང་སྐུལ་འདེད་ཀྱི་ཁྲིམས། ཡར་ཐོན་སྐུལ་སྤེལ་ཁྲིམས་ལབ་ཡ་དེ་ཁྲིམས་འདི་ལ་ཡང་ང་ཚོས་ངོ་རྒོལ་བྱེད་ཆེད་དུ་ང་ཚོ་དེ་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ཀྱི་མདུན་ལ་འཛོམས་ནས་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་ང་ཚོ་དེ་ན་ད་ལྟ་ཞོགས་ཀས་གྲོས་ཚོགས་འཐུས་མི་གཉིས་ཤིག་མཇལ་བྱུང་། ཨ་ནི་དེ་འདྲའི་གྲོས་ཚོགས་འཐུས་མི་གཅིག་བསྡད་པས་དེ་འདྲའི་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ཕེབས་ཀྱི་རེ་བ་བྱེད་ཀྱི་ཡོད། ཨ་ནི་གྲོས་ཚོགས་འཐུས་མི་ཕེབས་མ་ཐུབ་ཡ་ཁ་ཤས་ཀྱིས་ཁོ་རང་ཚོའི་གི་གསུང་བཤད་དེ་ཚོ་མར་གནང་འདི་འདྲས་བྱས་སོང་། འདི་བྱས་ནས་ཨ་ནི་དེ་ཕེབས་མཁན་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། སྐྲ་བྲེག་དགོས་ཡ་འདྲ་བོ་དེ་ཡིན་ན་རྒྱུ་མཚན་གཅིག་དེ་ཡིན་ན་ད་ཁོ་རང་ལ་ད་ལྟ་བློ་དགའ་རང་བཙན་ཁོ་རང་ལ་ང་ཚོ་མྱ་ངན་ཞུ་དུས་དེ་གཅིག་པོ་མ་རེད། བོད་ནང་ལོགས་ལ་རང་ལུས་མེར་སྲེག་15057བཏང་རེད། བཙན་བྱོལ་ནང་ལོགས་ལ་མི་བཅུ་གྲངས་ཅིག་ད་ལྟ་བཏང་རེད། བློ་དགའ་རང་བཙན་ལ་མ་ལྟོས། ཨ་ནི་ཁོ་ཚོ་ཚང་མ་ལ་ཨ་ནི་ང་ཚོས་མྱ་ངན་གུས་འདུད་དང་ཁོ་ཚོའི་བྱས་རྗེས་བློས་གཏོང་དེ་ཚོ་ཚང་མ་ལ་ཨ་ནི་ང་ཚོ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་བའི་ཨ་ནི་ག་ལབ་རེད། མྱ་ངན་གུས་འདུད་དང་འདི་བྱེད་ཀྱི་ཆེད་དུ་ཡིན། འདི་འདྲས་ཅིག་ང་ཚོས་ཞུ་འདོད་བྱུང་ལགས། China out of Tibet now! China out of Tibet now! China out of Tibet now! Tibet is burning! The world is watching!